are going to get my iPhone 13 Pro Max. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ད་རིང་གི་བརྙན་ཐུང་འདི་ག་རེ་ཡིན་མིན་འདི་ཚང་མ་ལོ་ཊའི་ཊལ་ལྟ་ནས་ཧ་གོ་ཡིན་གྱི་རེད། ང་ཨའི་ཕོན་13 Pro Max ལྔ་ཡིན། ཨ་ནི་འོ་དེ་ཨན་བོག་སི་བྱས་ཡིན་ར། ཨ་ནི་བི་ཌིའོ་འདི་མགོ་ནས་རྐུབ་ལྟ་གཟིགས་རོགས་གྱིས། མུ་མཐུད་གཟིགས་རོགས་གྱིས། གལ་སྲིད་ངེད་ཀྱི་ཅེ་ནལ་འདི་ལ་གསར་བ་ཡིན་ན་ཨ་ནི་སྐུ་མཁྱེན་སབ་སི་ཀ་རའིབ་བྱེད་རོགས་གྱིས་ལབ་ནས་ཞུ་ཡ་ཡིན། ཨོ་ཨ་ནི་ག་ཅི་ག་ལ་ངས་འཕྲོས་ལབ་ན་ར། ང་ཅི་སབ་སི་ཀ་རའི་བར་ལས་མང་བ་བི་ཝར་འདུག་ར། སྐུ་མཁྱེན་སྐུ་མཁྱེན། འདི་བ་ལ་ར་དམར་པོ་ཅིག་ལ་སབ་སི་ཀ་རའིབ་ལབ་བྲིས་ཡོད་རེད། འོ་འདི་ཏག་ལ་མནན་རོགས་གྱིས། ཨ་ནི་བེལ་འདྲ་བོ་ཅིག་དྲིལ་བུ་འདྲ་བོ་ཅིག་འདྲ་བཞིན་ཐོན་གྱི་རེད་ཡ། འོ་དེ་ལ་མནན། ཨ་ནི་ཨོལ་ལབ་ནས་ཨེ་བཞིན་མནན་རོགས་གྱིས་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། གལ་སྲིད་བརྙན་ཐུང་འདི་སྣང་བ་འགྲོ་སོང་ན་ལའིཀ་ཨ་ནི་ཤེར་ཀོ་མེན་བྱེད་རོགས་གྱིས། ཨ་ནི་བརྙན་ཐུང་འགོ་འཛུགས་ཀྱི་ཡིན། ད་འདི་བརྙན་ཐུང་འདི་ང་ཨན་བོག་སི་རང་ཡིན་ར། ཨའི་ཕོན་13 Pro Max འདི་ཨན་བོག་སི་བྱས་ཡིན། འདི་ཁ་ཕྱེ་ཚར། ཕ་གིར་བསྐུར་དུས་ཁ་ཕྱེ་ནས་བསྐུར་ཡོད་རེད། གང་ཡིན་ལབ་ན་ལམ་ཁ་ལ་ཡང་ཅེག་བྱེད་ན་ཨ་ནི་ཡང་དེ་ཞེད་སྣང་འདྲ་བོ་བྱེད་ད། འོ་འདི་གི་ཁ་ཕྱེ་ཚར་རེད། ཨ་ནི་ཏ་ཏ་ར། འདི་བིལ་འདི་རེད་ར། ཨ་ནི་དེ་ཧ་འདི་གསར་པ་གསར་རྐྱང་རེད། ཡོད་ཡོད་སྙིང་རྗེ་འདུག་ར། ཨ་ནི་ལྟ་དུས་རང་ཡོད་ཡོད་སྙིང་རྗེ་འདུག་ཨ་ནི་ལྗིད་ཁོག་ཚ་བོ་གཟི་བརྗིད་ཆེན་པོ་ཚང་མ་འདུག་ད་འདི་ལ། ད་ནེག་སི་ལོག་འདི་འདི་ནི་རེད། ཨ་ནི་འདི་ནང་ལོགས་ལ་ཨེ་ཌེབ་ཊར་ཅིག་འདུག་ཨེ་ཌེབ་ཊར་ཅིག་འདུག་ར། ཨ་ནི་ཕོན་ཡོད་སྙིང་རྗེ། འདི་ཀེམ་ར་ནང་ལ་ག་ལ་འོར་ཞེ་དྲག་མཐོང་མི་འདུག་ད་ར། མདུན་ལྟར་སྙིང་རྗེ་འདུག་ཡོད་ལྗིད་ཁོག་ཚ་བོ། ཨ་ནི་ཡ་ཕོན་ཀ་བར་ད་ར། ངེད་ཀྱི་ར་ཕོན་མ་སླེབས་སྔོན་ལ་ཁོ་ར་ངས་ཀ་བར་མངགས་ཚར། ཀ་བར་འདི་གཅིག་མངགས་ཡིན། ཨ་ནི་འདི་གཅིག་མངགས་ཡིན། ཀ་བར་གཉིས་ཀ་སྙིང་རྗེ་པོ་འདུག་ར། ཨ་ནི་ང་ཀ་བར་ག་རེ། འོ། སྙིང་རྗེ་འདི་ཀ་བར་འདི་ར། འདི་ཞིག་ག་རེ། ཀེམ་ར། པྲོ་ཊེག་ཤན་ཡག་པོ་བྲིས་འདུག་ཡོད་སྙིང་རྗེ་ཕོན། ཨ་ནི་ག་ལ་ཡིན་ལབ་ན་ར། ཨ་ནི་ཕོན་འདི་ཨ་རི་ལ་ར་ཌོ་ལར་1099་རེད་ད། སྒོར་མོ་99་ཊེག་སི་རེད་ད། ད་1199་ད་1200་འགྲོ་ར། འདི་རྒྱ་གར་ལ་ཀོན་ཝར་བྱེད་ན་སྒོར་མོ་ན་87000་དང་སྒོར་མོ་900་ཆགས་ཡོད་དོ། རྒྱ་གར་པེ་ཤ་ཀོན་ཝར་བྱེད་ན། གལ་སྲིད་རྒྱ་གར་ནས་ཉོས་ན་ག་ཚོད་ཞིག་ལབ་བས། ངས་འདི་སའིཌ་ལ་སྟོན་འོང་ར། རྣམ་པ་ཚོ་གཟིགས་དང་། ཨེ་པལ་སི་ཊོར་ནས་ཉོས་ན་100029་འགྲོ་རེད་ཤག་ད་100030་འགྲོ་རེད་ཤག་གོང་ཡོད་ཁྱད་པར་འདུག་ད། འོ་དེ་ཕ་གི་ནས་མངགས་ཡིན། ཨ་ནི་གལ་སྲིད་རྣམ་པ་ཚོ་ཕ་གི་ངོ་ཤེས་པ་འགྲོ་ད་གྲོགས་པོ་གྲོགས་མོ་སྤུན་ཀྱག་ཡོད་རོ་ཡོད་ན་ར། ཨ་ནི་ཨ་རི་ནས་མངགས་ན་ཡག་པོ་འདུག་ར། གོང་ལ་ཁྱད་པར་ཡོད་འདུག་ཨ་ནི་ང་གཅིག་ག་ལ་ངས་ཇི་ར་ཕོན་གྱི་དངུལ་ཕྱེད་ཀ་ཨ་ནི་ངའི་གྲོགས་མོ་སྤྲད་རེད། ལ་ཐུགས་རྗེ་གནང་ལབ་ཡིན་ར། སྙིང་རྗེ། མོ་རང་འགྲོ་ཡིན་ན་ཕ་གི་ལ་ལས་ཀ་བྱེད་དགོས་མ་རེད། སློབ་སྦྱོང་བྱེད་བསྡད་ཡོད་རེད། ད་དུང་ཡང་ང་ལ་ངའི་ཕོན་གྱི་པེ་ཤ་ཕྱེད་ཀ་ཀོན་ཊི་བིའུ་ཊི་བྱས་ཡོད་རེད། ཨ་འདི་ཐུགས་རྗེ་གནང་ལབ་ཡིན། ཨ་ནི་འདི་གཅིག་བྱས་ར། ཨའི་ཕོན་འདི་གཅིག་བྱས། ཨ་ནི་དེ་ནས་ནི་ར། ངའི་གྲོགས་མོ་ཨ་ཅག་ཡིས། ངའི་ཨ་ཅེ་བུ་ལ་ཨ་ནི་དེ། ཨེར་ཇོར་ཌན་ག་ཅི་ཧང་གོ་ཞིག་བསྐུར་ཤག་ཨ་ནི་མོ་ཐུགས་རྗེ་གནང་ལབ་ཡིན། དེ་ཡོད་སྙིང་རྗེ་ཧང་གོ་ཡ། ཨ་ནི་དེ་ནས་ཅ་ང་། ཅ་ང་ལ་པར་ཕིའུམ་ཡོད་དྲི་མ་ཞིམ་པོ་འདུག་པར་ཕིའུམ་ར་ཨར་མ་ནི་རེད་ཤག་དྲི་མ་ཡོད་ཞིམ་པོ་འདུག་ར། པར་ཕིའུམ་ཅིག་དང་ཨ་ནི་བེ་བི་ལ་ངའི་བུ་མོ་ལ་གོས་ལོག་ཁ་ཤས་ཤིག་བསྐུར་ཤག་གོས་ལོག་ཡོད་སྙིང་རྗེ་འདུག་ཨ་ནི་པར་ཕིའུམ་འདི་དྲི་མ་ཡོད་ཞིམ་པོ་འདུག་ཅ་ང་། Thank you so much. ཨར་མ་ནི་རེད་ཤག་དྲི་མ་ཡོད་ཞིམ་པོ། ཨ་ནི་གོས་ལོག་ཚོ་སྟོན་འོ་ར། དེ་གོས་ལོག་འདི་བྱས་ར། ཨ་ནི་དེ། སྙིང་རྗེ་བྲལ་ཤག་འདི་བྱས་ར། ཨ་ནི། གོས་ཐུང་བྱས་ར། ཨ་ནི་ད་འདོད་ཅིག་འདུག་དེ། འདི་བྱས་ར། ལོ་སྙིང་རྗེ་བོ་འདི་བསྐུར་ཤག་དེ་ད། འདི་འདི་ཡོད་སྙིང་རྗེ་དགུན་ཁ་ལ་འདི་གནམ་གཤིས་གྲང་གི་ར། ད་འཇམ་པོ་བྱ་བ་འདི་རེད་ཤག་ འདི་བྱས་ར། ཨ་ནི་དེ། དེ་སྙིང་རྗེ། འོ་དེ་རེད་ཤག་ཨ་ནི། ཐུགས་རྗེ་གནང་ལབ་ཡིན། ཐུགས་རྗེ་གནང་། ད་ཁོ་ཧང་གོ་གྱོན་འགྲོ་དེ་ཤག་ད་ཧང་གོ་ད། དེ་ཆེ་དྲགས་ཤག་ར། བས་མར་ད་རྐང་པ་ད་ལམ་སང་ཞིམ་པོ་ཤག་ནེག་སི་ལོ་ཡོད་རེད་ཤག་ཝེ། ཀྱུ་དེ། ཀྱུ་དེ། ཐུགས་རྗེ་གནང་ལབ། ཨ་ནི་ད་རིང་གི་བརྙན་ཐུང་ད་ག་རང་ཡིན། ཨ་ནི་སྐུ་མཁྱེན་རྣམ་པ་ཚོ། ངའི་ཨ་ཅི་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གྱིས་ལབ་འདོད་ཀྱི་ཞུ་ཡ་ཡིན། གལ་སྲིད་བརྙན་ཐུང་ནང་འགྲོ་སོང་ན་ག་ཅི་རེད། Like, share, subscribe.